ཆང་རག་འཐུང་བའི་མི་ལ་ཡོན་ཏན་མེད་ཅེས་མ་གསུང་། རང་ཚོད་རང་གིས་ཟིན་པ་ཡོན་ཏན་མེད་ན་གང་རེད། ཨ་རག་བཏུང་གི་ཡོད། ཨ་རག་བཏུང་གི་ཡོད། འཐུང་གི་མིན། འཆི་གི་ཡོད། འཆི་གི་ཡོད། ཉི་མ་ཚ། རླངས་གཟུགས་ཆུ་འགྱུར་ཟེར་གྱི། ཀོན་ཌེན་སེ་ཤན་ཟེར་རིག་པ་འདི་ད་ག་རང་འདི་བེད་སྤྱོད་བཏང་གི་འདུག་བ། ཅ་ལང་ལང་མ་འདུག་བ། ཁྱེད་ཆོ་བོད་རྩམ་ཚོད་ལ་རྩམ་བཀྲ་ཤིས་བདེ་ལེགས། གུས་པ་ང་ཚོ་ངའི་རྣམ་པ་ཚོ་ངའི་ཚེ་ན་ཆེ་བ་དེ་ནི་ཕ་སྐད་གཙང་མའི་གླེང་སྟེགས་ངའི་བརྒྱུད་ལམ་དེ་དུ་ལ་ཡང་ཕེབས་པ་དགའ་བསུ་ཞུ། དེ་རིང་བརྙན་ཐུང་གི་བརྗོད་བྱ་ག་རེ་ཟེར་བ་ཡིན་ན། ང་ཚོའི་ཕ་ཡུལ་ཆོས་སུ་ཡང་ལོ་གསར་གྱི་ཆེད་དུ་ཆང་རག་ག་འདྲས་བཏོན་གྱི་ཡོད་མེད་དེའི་ཐོག་གི་བརྙན་བཤད་ཡིན། གལ་སྲིད་ཡོང་ཤོག་ད་གནམ་གཤིས་གྲང་མོ་འདུག་ད་དེ་རིང་ཆང་བཏོན་རེད་འདུག་ད་མེ་པ་སུ་རེད་ན་མེ། ད་དེ་ནང་ལ་ཨ་རག་བཏོན་རེད་འདུག་ཆང་རག་ཉི་མ་ན་རེ་པར་གང་ཡོད་པས། ད་དུ་སེ་མེ་ག་བཟོ་དགོས་རེད། པའི་གི། ད་མེ་ག་བཟོས་ཚར་སོང་། མེ་ཡག་པོ་ཞིག་སྤར་སོང་། ད་ཨ་མ་ལགས་ཀྱིས་ཆང་བཏོན་གནང་རེད། ཨ་མ་ལགས་ཀྱིས་ཆང་ཡག་པོ་བཏོན་ཤིག་ད་ཨ་མ་ལགས། ད་དེ་ཨ་རག་བཏང་དུས་ཆུ་བཞོ་དགོས་རེད་ད། ཆུ་དེ་དེ་སྦུ་གུ་བརྒྱུད་བྱེད་ཡོང་དགོས་རེད། ད་སྦུ་གུ་བརྒྱུད་བྱེད་དེ་ནི་དེ་ཐབ་ཚང་ནང་། དེ་ཆང་སྦང་མ། ཨ་རག་དེ་ད་ཨ་རག་ཉར་བཞག་ད། ཟླ་བ་ག་ཚོད་ག་ལ་ཉར་དེ་ཉར་ད། འདི་གའི་ཟླ་གསུམ། ཟླ་བ་གསུམ། ཆུ་བ་མ་གཏོགས་མ། སྦང་མ་ལ་འདིར་ད་ཨ་རེ་སྦང་མ། ང་ཚོ་སྨན་གཞུང་ནང་ཡ་སྦང་མས་འཇིབ་བྱེད་ཟེར་ཏེ། སྦང་མ་ཟེར་འདི་རེད། ད་ཨ་རག་དོན་དེ་ད་ཟ་མ་ནང་ལོགས་བཞག་མ་ཡིན་ལུག་ཡིན་ནི་མིན་ལུག་ཡིན། ད་དུས་ཚོད་འདི་ནང་ལ་བབ་དགོས་ས་དུས་ཚོད་བབ་ས། ད་དེ་བུ་ལུས་སུ་མྱ་ཤེས་སོ་ཞིག་ལ་ཡིན་ཏེ། ཞོགས་ཀས་བཙུགས་ན་ཤར་ངོས་ཁ་བསྟན་དགོས་ས། ད་དགོང་དག་ད་ཉི་མ་ནུབ་འགྲོ་ཡི་རེད། ནུབ་ཕྱོགས་ལ་ཁ་བསྟན་ནས་བཞག་དགོས་ས། ཨ་ཡོ། ཨ་ཡོ་ལེ། ད་དེ་རྟེན་འབྲེལ་གྱི་རང་བཞིན་རེད་དོ་ད། ཨ་ཡ་ནུབ་ངོ་ལེ་རང་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ། ད་རྟེན་འབྲེལ་རྟེན་འབྲེལ་ཟེར་དུས་ནི། ནུབ་ངོ་ལེ་རང་ཁ་བསྟན་བཞག་ད། དུ་བྱས་པ་ཡིན་ན་དེ་ནི་ཆང་ཡག་པོ་བབ་ཀྱི་རེད་ཟེར། ཡང་ང་ཚོ་བོད་པའི་ཡང་རྟེན་འབྲེལ་གྱི་ཆོས་ཉིད་དེ་ཞུ་རྩིས་ཡོད་རེད། ད་མར་འཁྱོག་གཏོང་བ་ལེ། མར་འཁྱོག་གཏོང་བ་ལེ། ཨོ། ཨོ། བྲིས་ཟིན་ད། དེ་ཐེབས་སྐོར་ལ་འདིར་ད། དེ་དེ་སྦང་བྱས་དེ་ནས་དེ་བཞིན་དེ་དཀྲི་དགོས། གཙོ་བོ་དེ་ནི་རླངས་པ་མ་ཤོར་བའི་ཆེད་དུ་རེད། གང་དེ་ཆུ་གྲང་མོ་དེ་དགོས་རེད་ད། དེ་དེ་བཟོ་ལྟ་ཞིག་མི་འདུག་དེ་ལ་ག་ལ་རེད། ཁྲེམ་གཉེར་ས་བོད་སྐད་ཐོག་ནས་ཅིག་འདུག་ག་ད་དེ་འདྲ་རེད་འདུག་ཨ་མ་ཆང་མ། ད་མནའ་མ་ཡང་ཆང་མ་ཆགས་རེད། ད་རླངས་པ་མ་ཤོར་བའི་ཆེད་དུ་འདི་ནས་དེ་ཐད་སྐོར་ཟེར་ཏེ་རྒྱབ་དགོས་རེད་ད། ད་ཡུལ་ལུང་སོ་སོ་ལ་ཨ་རག་འདོན་སྟངས་འདྲ་མི་འདྲ་ཡིན་རྒྱུ་རེད། ཡིན་ཡང་ད་ང་ཚོའི་ཕྱོགས་སུ་དེ་འདྲས་རེད་འདུག་ཨོ་དེ་ནས་ལྷན་རྒྱས་ལ་ཡ། དེ་ཨ་རག་འདོན་གྱི་ཡོ་བྱད་དེ་གའི་མིང་ངོ་སྤྲོད་ཞུས་པ་ཡིན་ན། དེ་ལ་ཡ་ཨར་ཙང་། དེ་ལ་ཡ་ཐད་སྐོར། དེ་ལ་ཡ། ང་ཚོས་མི་ར་ཟེར་གྱི་རེད་རྒྱུ། མིག་དྲ་རེད། མིག་དྲ། དྲ་མིག་དེ་འོག་ལ་ཡ་དྲ་མིག་ཡོད་རེད། ད་གིན་ངས་རྣམ་པ་ཚོ་ལ་གསལ་པོ་གནང་ད་རེད། དེ་ནས་འདི་ལ་བ་དྲ། ད་འདི་གང་འདི་ཆུ་གྲང་མོ་བླུགས་དགོས་རེད། ཆུ་སྤོས་ཇོ་རྒྱ་གི་བྱེད་ར། འདི་ནང་ལོགས་ལ་ཡ་ཚང་མ་ཆུང་ཆུང་ཆུང་རེད། འདི་ནང་ལོགས་ལ་དེ་ནས་ཨ་རག་བདུད་རྩི་བབས་ས་ད་འདི་ཡོད་རེད། དེ་ནས་འདི་ལ་ཡ་ད་ན་ཨར་ཙང་ལ་ཡ་ཐ་སྙད་གཞན་དག་ཅིག་ག་རེ་བེད་སྤྱོད་གཏང་དགོས་ལབ་ཡིན་ན། ང་ཚོ་ཡ་ཕུང་ཤིག་ཟེར་གྱི་རེད། ཕུང་ཤིག་ ཕུང་རྒོད་ཀྱི་གཞི། ལྟས་ངན་ཕུང་བཤིག་ཟེར་ན་འདིར་ད་ང་ཚོ་ཕ་ཡུལ་སྐད་ལ་ཡ། ད་འདི་ལ་མིང་སྙན་པོ་ཞེ་པོ་ཞིག་ཐོགས་འདུག་ང་ཚོ་ཕ་ཡུལ་སྐད་ཡ། ཕུང་བཤིག་ཟེར་དུས་ཕུང་རྒོད་ཀྱི་གཞི། ད་ང་རང་ཚོ་སྤྱི་ཚོགས་ནང་ལ་ད་རྣམ་པ་ཚོས་ད་མཐོང་གསལ་རེད་བ། མི་མང་པོ་ཅིག་ད་ཆང་རག་གི་ད་ཅིག་ལོངས་སྤྱོད་བྱེད་ཡ་མང་དྲགས་བྱས། དེ་ནས་སོ་སོའི་མི་ཚེ་རེད། མདུན་ལམ་ད་སོ་སོ་འཕྲོ་བརླག་ནང་མི་དེ་ག་འཕྲོ་བརླག་བཏང་ཡ་ད་ཅིག་ཁྱིམ་ཚང་ཕུང་པའི་རྒྱུ་གཞི་འདྲ་བོ་དེ་ཅིག་བྱེད་མཁན་ཅིག་དེ་ག་རེ་ཆགས་ལབ་ཡིན་ན་ཆང་རག་དེ་ཆགས་ཡོད་རེད་བ། དེ་ནས་ཆང་རག་བཟོ་བའི་རྒྱུ་རྐྱེན་དེ་གཙོ་བོ་དེ་འདི་རེད་བ། དེ་ཨར་ཙང་དེ། ད་དེ་ལ་ཙང་ཨར་ཙང་ཟེར་དེ་ཨ་ར་ཨར་ཟེར་དེ་ཨ་རག་རང་རེད་བ། ར་ཙ་ད་ཙང་ང་ཙང་ཟེར་དུས་སྐབས་སུ་ལ་སྣོད་རུ་གོ་དགོས་རེད། སྒམ་ལ་གོ་དགོས་རེད། ད་སྦང་མ་བླུགས་སའི་སྣོད་གཞི་མ་འདི་ཆགས་དགོས་རེད་བ། གལ་སྲིད་འདི་མེད་པ་ཡིན་ན་ཨ་རག་འདོན་ཡས་ཀྱི་གཞི་ཡོང་གི་མ་རེད་བ། ཨ་རག་ཆང་འདོན་ཡས་འདི་འདོན་ས་འགྲོ་མི་འདུག་དེ་ལ་ཡ་ཕུང་གཞི་ཟེར་གྱི་རེད། ད་ཕུང་རྒོད་ཀྱི་གཞི། མི་སྒེར་སོ་སོའི་ག་རེ་ཟེར་དགོས་རེད། ད་ཅིག་ཕུང་ཡས་ཀྱི་གྱོད་གཞི་འདྲ་བོ་ཞིག་ཡིན་པའི་ནས་འདྲ་འདུག་འདི་ཆགས་ཡོད་རེད། ཆང་རག་གི་རྐྱེན་པས་དེ་ནས་ད་ཅིག་མི་ཚང་ཁ་འཐོར་བྱས་ཀྱི་ཕུང་པའི་གཞི་ཡང་འདི་ཆགས་ཡོད་རེད་སོང་ཙང་དེ་ལ་ཡ་ཕུང་གཞི་ཟེར། ལྟས་ངན་ཕུང་གཞི། ཆང་རག་གི་ག་རེ་ཟེར་དགོས་རེད། དགེ་ཕན་ཡང་ཡོད་རེད། སྐྱོན་ཡང་ཡོད་རེད་བ། ད་ང་ཚོ་དེ་ལ་ཡ་ལྟས་ངན་ཕུང་གཞི་ཟེར་དུས་སྐབས་སུ་ལ་ད་འདི་གི་སྐྱོན་གྱི་གཞི་རྩ་འདྲ་བོ་ཅིག་ཐོག་ནས་བཏགས་བཞག་པ་ཞིག་རེད་འདུག་ག་ཐ་སྙད་དེ་ཡག་པོ་ཞིག་འདུག་ཕུང་གཞི་ཟེར་ཏེ་ལྟས་ངན་ཕུང་གཞི། དེ་ནས་ཨར་ཙང་འདིའི་ཐོག་ལ་ཡང་ང་རང་ཚོའི་ཕ་ཡུལ་གྱི་ཡང་དམངས་ཁྲོད་ཀྱི་ཡང་གཞས་ཚིག་དེ་འདྲས་ཅིག་ཡང་ཡོད་རེད། དེ་འདྲས་རེད། ཨར་ཙང་ཐབ་ལ་བཙུགས་ནས་ཨ་རག་བཏོན་པའི་བག་ཆགས། འོ་རང་གཉེན་ཚན་འཛོམས་པོ་ཁམས་བཟང་བྱས་པའི་བག་ཆགས། བྱས་བྱས་ད་འདིའི་གཙོ་བོ་དེ་ག་རེ་ཟེར་ན། ཨར་ཙང་དེ་མར་ཐབ་ལ་བཙུགས་བྱས་དེ་ནས་ཨ་རག་འདོན་ཡས་ཀྱི་བག་ཆགས་ཟེར་ད། ད་དེའི་བག་ཆགས་བྱས་ཨ་རག་འདོན་ཡས་བག་ཆགས་བཞག་རེད་བ། དེ་ནས་འོ་རང་གཉེན་ཚན་འཛོམས་པོ་ད་འོ་རང་ཟེར་དུས་ང་ཚོ་ད་གཉེན་ཚན་ཤ་ཉེ་དང་སྤུན་སྤུན་མཆེད་དེ་གས་འཛོམས་པའི་སྒང་ལ་ཁམས་བཟང་བྱས་པའི་བག་ཆགས་ད། ཨ་རག་བཏུང་ཆང་བཏུང་དེ་ནས་ད་གཉེན་ཚན་དེ་གས་འཛོམས་དུས་སྐབས་སུ་ལ་དེ་ནས་ད་ང་ཚོ་ལོ་གསར་སྐབས་དེ་ཚོའི་མཆོད་ཆང་དེ་གས་དེ་ཕར་སྤྲད་བྱས་དེ་ནས་འཛོམས་ཚོད་བྱས་པའི་སྒང་ལ་ཁམས་བཟང་ཁམས་བཟང་ཟེར་དུས་སྐབས་སུ་ལ་སྤྲོ་སྐྱིད་སྐྱིད་པོ་རོལ་བའི་བག་ཆགས་བཞག་བྱས་པའི་དེ་འདྲས་ཅིག་ང་རང་ཚོ་ཡང་དམངས་ཁྲོད་ཀྱི་གཞས་ཚིག་ནང་ལོགས་དེ་འདྲས་ཞིག་ཡོད་རེད། དེ་ནས་ད་དེ་དང་མཉམ་དུ་ག་རེ་ཟེར་དགོས་རེད། སྤྱིར་བཏང་ནས་ང་རང་ཚོ་ད་ཆང་རག་ལོངས་སྤྱོད་ཡ་ཅིག་རེད་བ། དེ་འདི་ཐད་ནས་བཤད་པ་ཡིན་ན་ང་རང་ཚོ་བོད་ཀྱི་གཞས་ཅིག་ཡོད་པ། ཆང་རག་འཐུང་བའི་མི་ལ་ཡོན་ཏན་མེད་ཅེས་མ་གསུངས། རང་ཚོད་རང་གིས་ཟིན་པ་ཡོན་ཏན་མེད་ན་གང་རེད་བྱས་བྱས། སོང་ཙང་ཆང་རག་འཐུང་མཁན་ཡིན་པས་ན་མི་དེ་སྡུག་ཅག་ཡིན་པས་ཁྱབ་པ་གང་ཡོད་མ་རེད་རེད་བ། སོང་ཙང་ག་རེ་ཡིན་པས་ནས་ཚད་དང་ལྡན་པ། ད་དབྱིན་སྐད་ང་རང་ཚོ་བོད་སྐད་ཐོག་ནས་བཤད་པ་ཡིན་ན་འདི་རེད་བ། འདོད་ཆུང་ཆོག་ཤེས་ཟེར་ཏེ་ཆོག་ཤེས་ཟེར་གྱི་རེད་བ། ཆོག་ཤེས་ཟེར་བ་དེ་དཔེ་གལ་ཆེན་པོ་རེད་བ། ད་ལྟ་དེ་ལ་ཡ་རང་ཚོད་རང་གིས་ཟིན་པ་ཟེར་དེ་འདོད་ཆོག་ཤེས་རེད་བ། སོང་ཙང་སོ་སོ་གི་བཏུང་ཚད་རན་པ་ཅིག་བཏུང་བྱས་བཏུང་པ་ཡིན་ན་སྐྱོན་ཡོད་མ་རེད། དེ་དགེ་ཕན་མ་གཏོགས་སྐྱོན་ཅིག་ཡོད་མ་རེད། སོང་ཙང་ད་ཡོང་རྒྱུ་གི་ད་ལོ་གསར་ལ་ཡ་རྣམ་པ་ཚོས་མཆོད་ཆང་བཞེས་པ་ཡིན་ན་རན་ཚོད་ཅིག་བཞེས་དགོས་དཔེ་གལ་ཆེན་པོ་རེད་ད། བཞེས་མ་གཏོགས་ཡང་མང་དྲགས་པ་ཡིན་ན། ད་རོ་ཨིན་སྐད་ཐོག་ལ་too much is bad ཟེར་གི་རེད་བ། སོང་ཙང་ག་འདྲ་ཡིན་པ་ཡིན་ནའི་ཁོ་རན་ཚོད་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ལས་ཀ་ཡིན་པ་ཡིན་ནའི་བསམ་བློ་བཏང་ཡིན་ནའི་ག་རེ་ཡིན་ནའི་ཆོག་ཤེས་ཟེར་དེ་དཔེ་གལ་ཆེན་པོ་རེད། ད་ཆུ་ཚ་བོ་ཤ་ཤ་བཏོན་དགོས་རེད་ད། ཆུ་གྲང་མོ་བླུག་དགོས་རེད། ད་ཞིང་འབྲོག་ཚོས་ཚན་རིག་གི་ལག་རྩལ་མ་ཤེས་པ་དེ་འདྲའི་མར་དང་དེ་འདྲ་ཆེ་ཙམ་མིན་ན་ཚན་རིག་གི་ལག་རྩལ་རང་རེད་འདུག་ག་སྔོན་མ་ང་རང་ཚོ་འཛིན་གྲྭ་ཕལ་ཆེར་ང་འཛིན་གྲྭ་བཞི་པ་ཡིན་ན་ལྔ་ཡིན་པའི་སྐབས་སུ་གཞི་རིམ་སློབ་གྲྭ་བལྟས་པའི་སྐབས་སུ་ང་ཚོའི་དེའི་ཆུའི་རྒྱུན་འཁོར་སྦྱངས་པའི་སྐབས་ལ་དེ་ཡོད་རེད་བ། རླངས་གཟུགས་ཆུ་འགྱུར་ཟེར་གྱི། Condensation ཟེར་རིག་པ་འདི་ད་ག་རང་འདི་བེད་སྤྱོད་བཏང་གི་འདུག་བ། རླངས་གཟུགས་ཆུ་འགྱུར་ཟེར་དེ་ད་སྦང་མ་འོག་ནས་མེ་བཏང་བྱས་ད་དྲོད་ཡིན་ད་དྲོད་བཏང་དགོས་རེད་པ། དྲོད་སྤར་བྱས་དེ་ནས་སྦང་མ་ནང་ལ་ཆུ་སྤྲད་སྤྲད་བཏང་ཡོད་རེད། ཆུ་དེ་གས་དེ་རླངས་པ་དེ་ཡར་འགྲོ། དེ་ནས་སྒང་ནས་ཆུ་གྲང་མོ་བཞག་དགོས་རྒྱུ་མཚན་དེ་དེ་ག་རེ་ཟ་ཆུའི་རྒྱུན་འཁོར་སྐབས་སུ་ག་རེ་ལབ་ན་ང་ཚོས་དེ་ཡོད་ནམ་མཁའི་བང་རིམ་ཡར་ཞིག་སླེབས་དུས་སྐབས་སུ་ཚ་ཁོ་གནས་ཚད་ཅིག་སླེབས་དུས་གྲང་མོ་ཆགས་འགྲོ་གི་ཡོད། Condensation ཟེར་ཏེ་རླངས་གཟུགས་ཆུ་འགྱུར། ད་རིག་པ་འདི་བེད་སྤྱོད་གཏང་གི་ཡོད་རེད། ད་དེ་ལ་དེ་རླངས་གཟུགས་ཆུ་འགྱུར་གྱི་ཆུ་དེ་ག་རེ་ལབ་ན་ད་ཨ་རག་རེད་བ། ད་ཞིང་འབྲོག་ཚོ་ཡང་ག་རེ་ཟེར་དགོས་རེད། ཚན་རིག་གི་ལག་རྩལ་མེད་པ་དེ་འདྲ་མ་རེད་འདུག་ད། དངོས་གནས་ཁོ་རང་ཚོས་ད་སྦྱང་མྱོང་ཡོད་མ་རེད་དེ་ནི་འདི་རིག་པ་དེ་ད་སྲོལ་རྒྱུན་ནས་དར་ཞིག་རོ། ལག་རྩལ་དེ་སྔ་མ་ནས་བརྒྱུད་རིམ་ཅིག་ཡོང་བ་བསྡད་པ་ཞིག་རེད་ད། ད་དྲུག་ལྔ། བཞི་བསྟན་ཟིན་ཏེ། ད་གཅིག་ད་དུས་སུ་བསྟན་འགྲོ་འདུག་ད། མཉམ་པོར་བསྟན་ངོ་། འདི་ཚུར་མི་དཀའ་བ་མེད་དེ་ཚུར་ཤོག་ག་ལ་རྒྱག་འོ་རེད། འོ་རེད་འོ་རེད། གཅིག་གཉིས་གསུམ། ཆང་ག་རེ་འདི་ནང་ལོགས་ཡོད་ད། འདི་འོག་དེ། ད་ལྟས་ངན་ཕུང་ཤི། ལྟས་ངན་ཕུང་ཤི་ནི། ཚང་འདི་ག་རེད། ད་ཡིན་འདི། ཆང་། འདྲེས་མ་ཞིམ་པ་ལས། ད་འདིར་ད་ལྟ་ཆང་། མྱོས་འགྱུར། བདུད་རྩི། ཡ་ད་ང་ཚོས་ཆང་བྲོ་བ་དང་པོ་འདི། རྨོ་ལགས་ལ་བྲོ་བ་མྱོང་ཆོག་ད། ཁྱེད་ཨ་རག་འཐུང་གི་ཡོད། ཨ་རག་འཐུང་གི་ཡོད། འཐུང་གི་མིན། ཆི་གི་ཡོད། ཉི་མ་ཆི་གི་ཡོད། ཉི་མ་ཚ། ཏིས་ཏིས་འཐུང་གི་ཡོད་མེད། འཐུང་གི་ཡོད། ལས་ཀ་བྱེད་དུས་དགོང་དག་དགོང་དག་འཐུང་གི་རེད། མཚམས་མཚམས་འཐུང་གི་རེད། ཡ་ཡ། ཡ་ད་དེ། ཆང་སྐོལ་ཡར་ད་ཆང་སྐོལ། རྨོ་ལགས་ལ་ཆང་སྐོལ་ཕུལ་ཡར་ད། ད་མར་བླུགས་འདུག་མར་ཁ་བ། མར། ཙུ་མེ་མར་རེད། ཨ་ཁུ་བཏང་རེད། ཨའི་པད་མ། ཨའི་པད་མ། ཨ་ཅག་པད་མ་ལགས་བཏང་པའི་མར། ད་དེ་མར། དེ་ཇ་ལ་ཡང་མར་བླུགས་དང་། ཞིང་འབྲོག་གི་འཚོ་བ་དེ་འདྲ་རེད་ད། འབྲོག་པ་ཡང་གལ་ཆེན་པོ་རེད་ད། འབྲོག་པ་ཡང་། འབྲོག་པ་མེད་ན་མར་རག་མ་རེད། མར་མེད་ན་ཇ་བེད་སྤྱོད་གཏོང་ཡ་མ་རེད། ཨི་བི་ཤོ་ཁུ་ནལ་ཤོ། ཨི་བི་ཤོ། ཞུ་ཨི་བི། ད་ཆང་ཞིམ་པོ་ཞིག་འཐུང་ངེས་ངེས། ཨི་བི་ན་ལེ། ཨི་བི་ལ་ན་ལ་ཨི་བི་ལ། ལོ་སར་ཆང་། རེད་ད་ཞུ་ལ། ད་དེ་ཞུ་ད་ནི་ཆང་བླུགས། ཨོ་ཡང་ཏིང་དེ་བཞག་ནི་བ་ནག་གི་འགྲོ། ཇ་ནི་ཇ་རང་ཞིམ་པ། ཇ་ཆང་པད་མ་ཞིམ་པ། ཇ་ནི་ཇ་རང་ཞིམ་པ། ཨ་ལེ། འབྲས་ཆང་སིལ་མ་ཞིམ་པ། དང་པོ་གླུ་ཡག་པོ། གཏམ་ཡག་པོ་ལོབ་ལ་མི་དྲན་པ་བྱེད་ཟིན་དེ་ན་རེ་མ། ཚ་ཤ། དཀར་ཡོལ། ཛ་ར། ཅི་ས་ཡིན་པ། ཇ་དུང་ཏོལ་སྐྱོ་མ་ཀྲུ། ཏ་པུ་ལ། ད་ནུ་ལ་མ་ཀྲུ། ཧ་ཧ་ས་སེམས་ཀྱི་མོ། ཧ་ཧ། དམར་རྩ་མུར་དུང་ཧ་ཧ། ད་ཞོ་ལེ་ལ་ཧེ་བོ་དེ། དམར་རྩ་སྔོན་པོ། དེ་ལོ། ཧེ་ཧེ། ཡ་ལོ་བང་ཡ་དེ་བེ་ཀན་དི་དི་དེ་ལ་ཉོ་རེ་གི་འོ་ཡ་བེ་དེ་ས་ནི་ཅི་སེ་མ། ཅི་ག་དེ་བི་དེལ་བོར། ཨེ་མི་སྐྱ་དོ། ཨེམ་ག། ཨར་ཀུ་ག་ཟི་ག་ཟི། པེན་པ་འཐུང་དགོས་ལོ་པེན་པ་མ། མར་དྲི་མ་ཧ་ཡོད་ད། ཇ་འཐུང་ལས་གྲོ་མོ་གཏོང་ལ། པེན་པ་ལ་དེར། ད་ཇ་ནི་ཇ་རང་ཞིམ་པ། ཇ་ཆང་པད་མ་ཞིམ་པ་ཟེར་དེར་ད། ངེད་ལ་མོ་ལ་ཡི། ད་ཡི་དྲ་བ་ལ་འདིར་ཀི་ལི་མི་ཡོང་ཇ་ཆོས་རེད་དེ་ཆོས་སོ་ཞེ་རག་ཆོས་རེད། གོང་འདི་ནི་ཡང་ཇ་ཆང་པད་མ། བ་དམ་ནི་ང་དེ་ལན་དང་། སུ་ཡིན་ཡོ། ཡི་བི་ཁེམ་ཡ། ཅ་ལག་མ་ཅི་དུ་པ་ལ་ཡི་བི། ང་ཡི་ཙ་ག་ལ། ཅི་དེ་ལ། ཅ་ལང་ལང་མ་འདི་བ། ལག་པ་ཁོ་རང་ཨི་བི། རྩ་དཀར་ལ། ལག་པ་འདྲ། ཅི་པེ་ཏེ་རྩ་དཀར་ཁ་འདི། ཅ་ལང་ལང་། ཅ་ལང་ལང་མང་ཟུ་མ་འདི་ཁོ་ལག་པ་འདི་ལ་འདྲ་འདུག་རྩ་དཀར་ཁ་འདི་མེད་དེ་ལག་པ་ཨ་ནོ་མ་ཅི་པེ་ཏེ་རྩ་དཀར་ཁ་འདི་མེད་དེ་ང་ཡི་ཁོ་ལ། ཨ་ཡོ། མ་མེ་འོ་འགྲོ་ར། ལག་པ་ཨ་འདི་བི་ག་ལ། ད་རྨོ་ལགས་ཀྱིས་ཇ་འཐུང་ཚར། ད་ཆང་འཐུང་བར་ད། ད་དེ་ལ་ཆ་ཚང་དཔེ་མ་ཟེར་ད། ཞིམ་པོ་འདུག་ནི། ཨོ་ད་དེ་མར་བླུགས་ཤིག་དེ། ཆེ་ཆེ་མ་གཞི་ནི་ཇ་ཚེ་བུ་ལ་སེ་སིང་ག་ཆང་། ཆེ་ཆེ། ཞིམ་པོ་འདུག་ཡ་ཞིམ། ཞིམ་པོ་འདུག་དཀར་པོ་འདུག་ནི། དཀར་པོ་འདུག་ལོ་སར་ཡ། ཁག་ཏི་མི་འདུག་པས། ཁག་ཏི་མི་འདུག་ད་ཞོ་ཨི་བི་གི་འོ་པྲེ་ཤོར་སྐྱོ་དི་ཐུང་ཉོ་བར་འདུག་ལྷག་དྲ་བལ་དེར་དེ། པ་ང་ཡ་ལེ་ཏོ་ནོ་ལ་ཏོ་ཛག་ལ་ཏོ་ཛག་ལ་མར་ཡ། འདི་ཅུང་མོའི་བྲོ་བ་དེ་ད་དེ་ཆང་བྲོ་བ། ཁ་འདི་ལག་པ་ལ་ལུ་དེ། ཞིམ་པོ་འདུག་པས་པས། འདི་ནི་ཡམ་ད་ཞི་འདི་ནི་ཁག་ཏི་མེ་དེ་ཆང་དེ་ག་དེ་མི་པ་ང་ཡ་ལེ་ཏོ་ཤོ་ལུ་ཏོ། སྐྱོ་མ་མིན་བ་ཤི། ཨ་ལེ་བ་ཤི་རེད། ནམ་ནམ་གཏོང་། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན།